འདི་ངའི་འོ་མ་ཇོར་ཇི་རེད། འདི་ངའི་ཨ་མ་ལགས་རེད། འདི་ངའི་པཱ་ལགས་རེད། ཕག་ཕྲུག་བསྟོད་པ། གྲོགས་མོ་ཡག་ཤོས། པེ་པ་མོ་རང་གི་གྲོགས་མོ་ཡག་ཤོས་སུ་ཛི་སྒུག་བསྡད་ཡོད་པ་རེད། བཀྲ་ཤིས་བདེ་ལེགས་སུ་ཛི། བཀྲ་ཤིས་བདེ་ལེགས་པེ་པ། སུ་ཛི་པེ་པའི་མཉམ་དུ་རྩེད་མོ་རྩེ་གར་སླེབས་པ་རེད། པེ་པ་སུ་ཛི་ལ་དགའ་པོ་ཡོད་པ་རེད། སུ་ཛི་ཡང་པེ་པ་ལ་དགའ་པོ་ཡོད་པ་རེད། ཁོ་གཉིས་གྲོགས་མོ་ཡག་ཤོས་རེད། པེ་པ། སུ་ཛི་ཁྱེད་གཉིས་ཉལ་ཁང་ནང་རྩེད་མོ་རྩེ་གི་མེད་པས། ལགས་སོ་ཨ་མ་ལགས། ཇོར་ཇི་ཡང་རྩེད་མོ་རྩེ་འདོད་འདུག་པེ་པ་དང་སུ་ཛི་ཉལ་ཁང་ནང་རྩེད་མོ་རྩེ་ཡ་ལ་དགའ་པོ་ཡོད་རེད་ལ། ཇོར་ཇི་ཡང་དེ་འདྲ་བྱེད་རྒྱུར་དགའ་པོ་ཡོད་པ་རེད། མ་བྱེད་ཇོར་ཇི། རྩེད་མོ་འདི་བུ་མོ་རྒན་པའི་ཆེད་དུ་རེད་ད། ཁྱེད་རང་ཨ་ལད་པད་ཀོ་མཉམ་དུ་རྩེད་མོ་རྩེ་ག་རྒྱུགས། པེ་པ་དང་སུ་ཛི་གཞན་གྱི་མཉམ་དུ་རྩེད་མོ་རྩེ་ཡ་འདོད་པ་ཡོད་མ་རེད། ང་ལྷ་ཡི་སྲས་མོ་ཆུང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 ་ཅིག་ཡིན་ད། ངས་ཁྱེད་རང་ལ་སྨན་སྒྲུང་ཞིག་སྟོན་གྱི་ཡིན་ད། ངས་ཁྱེད་རང་སྦལ་པ་ཅིག་ལ་བསྒྱུར་བཞག་གོ། ཇོར་ཇི་གཅིག་པུ་རྩེད་མོ་རྩེ་ཡ་ལ་དགའ་པོ་ཡོད་མ་རེད། ཇོར་ཇི་ཡང་ཁོ་ཚོའི་མཉམ་དུ་རྩེད་མོ་རྩེ་འདོད་ཡོད་པ་རེད། རྒྱུགས་ཇོར་ཇི། ང་སུ་ཛི་མཉམ་དུ་རྩེད་མོ་རྩེ་གི་ཡོད། ཁྱེད་རང་གཞན་པ་མཉམ་དུ་རྩེད་མོ་རྩེ་ག་རྒྱུགས། ཇོར་ཇི་པེ་པའི་མཉམ་དུ་རྩེད་མོ་རྩེ་འདོད་ཡོད་པ་རེད། ཡིན་ན་ཡང་ཁོ་གཅིག་པུ་ལྷག་ཤག་ཇོར་ཇི། ང་ལ་རོགས་པ་དགོས་འདུག་ཨ་མས་ཅོག་ལེཊ་ཀུ་ཀི་བཟོ་གི་ཡོད་ད། ཕོར་པ་འདི་ལ་ཅ་ལག་རྒྱག་མཁན་བུ་ཞིག་དགོས་འདུག་ཇོར་ཇི་ཨ་མ་ལགས་ལ་རོགས་པ་བྱེད་ཡ་ལ་དགའ་པོ་ཡོད་པ་རེད། ཡིན་ན་ཡང་ཁོ་ཡིས་པེ་པ་མཉམ་དུ་རྩེད་མོ་རྩེ་ཡ་ལ་དེ་ལས་དགའ་པོ་ཡོད། ང་སྨན་ཞབས་པ་བྱས་ཡིན། ང་ཨེམ་ཆི་ཅིག་བྱས་ཡིན། ཨ་ནི་ནད་པ་སུ་བྱེད་ཀྱི་རེད། ཇོར་ཇི། པེ་པ་དང་སུ་ཛི་སྨན་པ་སྨན་ཞབས་ཀྱི་རྩེད་མོ་རྩེ་ཡ་ལ་དགའ་པོ་ཡོད་པ་རེད། ཇོར་ཇི་ཡང་དགའ་པོ་ཡོད་པ་རེད། པེ་པས་ཇོར་ཇི་བྲང་ཁོག་ལ་ཨམ་ཅོག་ཉན་པ་རེད། ཡ་ཇོར་ཇི། དབུགས་རིང་པོ་ཞིག་བཏང་ཨ། དེ་ནས་གློ་ཅིག་བརྒྱབ་ཨ། ངས་བྱས་ན་ཁྱེད་རང་གི་སྙིང་ཏོག་ཙམ་ལྷུག་ལྷུག་ཆགས་ཤག་ངས་དམར་དྲིལ་ཞིག་བཀག་གི་ཡིན། ཁ་ཆེན་པོ་གདངས་ཨ། སུ་ཛིས་ཇོར་ཇི་ལ་ཚ་བ་ཡོད་མེད་བལྟས་པ་རེད། ཨོ་ཇོར་ཇི། ཁྱེད་རང་ལ་ཚ་བ་ཆེན་པོ་དཔེ་འདུག་ཁྱེད་རང་ཉལ་ཁྲིའི་སྒང་ལ་ལོ་3་ངལ་གསོ་རྒྱག་དགོས་ཁེལ་ས་རེད། པཱ་ལགས་ཇོར་ཇི་འཚོལ་གར་སླེབས་པ་རེད། འོ་ཙི། ཇོར་ཇི་ལ་ག་རེ་བྱས་པ་རེད། པཱ་ལགས་སེམས་ཁྲལ་མ་བྱེད་ཨ། རྩེད་མོ་རྩེ་གི་ཡོད། ཇོར་ཇི་གིས་ནད་པ་འཁྲབ་ཀྱི་ཡོད་རེད། ཨ་ལས། བྱས་ན་ནད་པ་ཐུག་ག་ཡོང་གི་ཡོད་ན་འགྲིག་གི་རེད་པས། ཁྱུག་ཙམ་ག་ཡིན་ད། ཁོ་རང་ཐང་ཆད་ཡོད་རེད་པཱ་ལགས། ཀུ་ཀིས། རེད། འདི་ཇོར་ཇིའི་ཆེད་དུ་རེད། འདི་ཁོ་རང་དྲག་ཡའི་ཆེད་དུ་སྨན་རེད་ད། ཨེམ་ཆི་ལགས་སྐུ་མཁྱེན། ང་ལ་རོགས་པ་ཅིག་བྱེད་དང་། ང་གྲོད་ཁོག་ན་གི་འདུག་ང་ཨེ་ཙི་ཀུ་ལི་ལངས་གི། པཱ་ལགས་ཁྱེད་རང་གྲོད་ཁོག་ན་ནས་སྐད་ཅིག་གོ་གི་འདུག་པཱ་ལགས་ཁྱེད་རང་གྲོད་ཁོག་ལྟོགས་ཡོད་ས་རེད། ད་བྱས་ན་ང་དྲག་ཡ་ལ་ཀུ་ཀིས་མང་པོ་དགོས་ས་རེད། ང་ལ་ཡང་། ང་ལ་ཡང་། ཨ་ནི་ང་ལ་ཡང་། ཇོརྗ་རེད། འདི་ངའི་ཨ་མ་ལགས་རེད། འདི་ངའི་པཱ་ལགས་རེད། ཕག་ཕྲུག་པེ་པ། ཨ་ཁུ་ཌའི་ནོ་སོར་བཀླགས་པ། ཨ་ཁུ་ཌའི་ནོ་སོར་ནི་ཇོརྗ་གི་རྩེད་ཆས་དགའ་ཤོས་དེ་ཡིན། ཌའི་ནོ་སོར། ཇོརྗ་ཨ་ཁུ་ཌའི་ནོ་སོར་ལ་དགའ་པོ་ཡོད་པ་རེད། གྷར། མཚམས་མཚམས་ཇོརྗ་གིས་ཨ་ཁུ་ཌའི་ནོ་སོར་ཁྱེར་ནས་པེ་པ་ལ་ཞེད་སྣང་སྔོག་རྒྱུར་དགའ་པོ་ཡོད་པ་རེད། གྷར། ཨ་མ། ཞེད་པ་ལ། དགོང་ཟས་སྐབས་ཨ་ཁུ་ཌའི་ནོ་སོར་ཇོརྗ་གི་འགྲམ་ལ་བསྡད་ཀྱི་ཡོད་པ་རེད། ཧོ་ཙི། འདི་སུའི་སྐད་རེད། ཇོརྗ་རང་ཡིན་པས་ཡང་ན་ཨ་ཁུ་ཌའི་ནོ་སོར་བས། ཌའི་ནོ་སོར། ཇོརྗ་དང་ཨ་ཁུ་ཌའི་ནོ་སོར་གཟུགས་པོ་མཉམ་དུ་འཁྲུ་གི་ཡོད་རེད། གྷར། གཟིམ་ཅུང་གནང་དགོས་པེ་པ། གཟིམ་ཅུང་གནང་དགོས་ཨ་མ་ལགས། གཟིམ་ཅུང་གནང་དགོས་ཇོརྗ། གཟིམ་ཅུང་གནང་དགོས་ཨ་ཁུ་ཌའི་ནོ་སོར། གྷར། ཇོརྗ་དང་ཨ་ཁུ་ཌའི་ནོ་སོར་མཉམ་དུ་ཉལ་གྱི་ཡོད་པ་རེད། ཇོརྗ་གི་རྩེད་མོ་དགའ་ཤོས་ནི་ཨ་ཁུ་ཌའི་ནོ་སོར་གནམ་ལ་གཡུག་ཡ་དེ་ཡིན་པ་དང་། ཝི། ཨ་ནི་མར་ཟག་དུས་འཇུ་ཐུབ་པ་བྱེད་ཡ་དེ་ཡིན་པ་རེད། ཝི། ཝི། པེ་པ་དང་པཱ་ལགས་རྩེད་མོ་རྩེ་ནས་བསྡད་ཡོད་པ་རེད། ང་ལ་བཏབ་སོང་པཱ་ལགས། ཨོ། དཔེ་ཡག་པོ་རྩེས་སོང་པེ་པ། ཨོ་ཇོརྗ། ཇོརྗ། ག་རེ་བྱས་སོང་། ཌའི་ནོ་སོར། ཇོརྗ། ཁྱེད་རང་གིས་ཨ་ཁུ་ཌའི་ནོ་སོར་བརླག་སོང་ངས། ཇོརྗ་གིས་ཨ་ཁུ་ཌའི་ནོ་སོར་བརླག་པ་རེད། གལ་ཡོད་མ་རེད་ཇོརྗ། ང་ཚོ་ཨ་ཁུ་ཌའི་ནོ་སོར་འཚོལ་རོགས་བྱེད་དགོས། ད་ལས་ཀ་འདི་མྱུལ་ཞིབ་པའི་ལས་ཀ་རེད། པཱ་ལགས་སྐུ་མཁྱེན་ལབ་དང་། མྱུལ་ཞིབ་པ་ག་རེ་རེད། མྱུལ་ཞིབ་པ་ཟེར་ན་མི་ཧ་ཅང་གི་གལ་ཆེན་པོ་ཅིག་རེད་ད། མྱུལ་ཞིབ་པས་ཅ་ལག་བརླག་ན་འཚོལ་རོགས་བྱེད་ཀྱི་རེད། བྱས་ན་ང་མྱུལ་ཞིབ་པ་ཅིག་ཡིན། ཡ་ཡ། པེ་པ་མྱུལ་ཞིབ་པ་ཡིན་ད། ཇོརྗ། ང་མྱུལ་ཞིབ་པ་རེད་ད། ངས་ཁྱེད་རང་གི་ཨ་ཁུ་ཌའི་ནོ་སོར་འཚོལ་རོགས་བྱེད་དགོས། བྱས་ན་མྱུལ་ཞིབ་པས་ཇོརྗ་ལ་དྲི་བ་ལས་སླ་བོ་ཁ་ཤས་ཤིག་དྲི་དགོས་ཡོད་ས་རེད། ཇོརྗ། ཁྱེད་རང་གི་ཨ་ཁུ་ཌའི་ནོ་སོར་ག་པར་ཡོད། ཇོརྗ་གིས་ཨ་ཁུ་ཌའི་ནོ་སོར་ག་པར་ཡོད་མེད་ཤེས་ཀྱི་མེད་པ་རེད། མྱུལ་ཞིབ་པས་ཨ་ཁུ་ཌའི་ནོ་སོར་ག་པར་ཡོད་མེད་ཏན་ཏན་ཚོད་དཔག་བྱེད་དགོས་རེད་ད། ངས་ཧ་གོ་སོང་། ངས་ག་པར་ཡོད་མེད་ཧ་གོ་སོང་། ཇོརྗ་རྟག་པར་ཨ་ཁུ་ཌའི་ནོ་སོར་ཁྲུས་གཞོང་ནང་ལ་འཁྱེར་གྱི་རེད། བྱས་ཙང་ཨ་ཁུ་ཌའི་ནོ་སོར་ཁྲུས་གཞོང་ནང་ལ་ཡོད་རེད། ཨ་ཁུ་ཌའི་ནོ་སོར་ཁྲུས་གཞོང་ནང་མེད་པ་རེད། ཨོ། ངས་ཧ་གོ་གི་ཡོད། ཨ་ཁུ་ཌའི་ནོ་སོར་ག་པར་ཡོད་མེད་ངས་ཧ་གོ་གི་ཡོད། ཇོརྗ་རྟག་པར་མཚན་མོ་ཨ་ཁུ་ཌའི་ནོ་སོར་མཉམ་དུ་ཉལ་གྱི་ཡོད་རེད། བྱས་ཙང་ཁོ་རང་བསྡད་ཡོད་རེད། ཨ་ཁུ་ཌའི་ནོ་སོར་ཉལ་ཁྲིའི་སྒང་ལ་མེད་པ་རེད། ཨོ། ཕལ་ཆེར་ང་ཚོ་ལྡུམ་རའི་ནང་འཚོལ་ག་འགྲོ་ན། རེད། ལྡུམ་རའི་ནང་ལ་འགྲོ། ངས་ད་ག་རང་ལབ་དགོས་བསམ་བྱུང་། ཨ་ཁུ་ཌའི་ནོ་སོར་ག་པར་ཡོད་ན། ཨ་ཁུ་ཌའི་ནོ་སོར་རྙེད་ཁག་པོ་ཞེ་དྲག་ཡོད་པ་རེད། ཨ་ཡོ། ཨ་ཁུ་ཌའི་ནོ་སོར་ག་པར་ལ་ཡང་མི་འདུག་ཇོརྗ། ཁྱེད་རང་ཨ་ཁུ་ཌའི་ནོ་སོར་གནམ་ལ་གཡུག་ཡ་དགའ་པོ་ཡོད་མ་རེད་པས། གཅིག་བྱས་ན་ད་རེས་རང་གིས་ཨ་ཁུ་ཌའི་ནོ་སོར་གནམ་ལ་གཡུག་ཡ་ཏོག་ཙམ་མཐོ་དྲགས་མེད་འགྲོ། ཡ་གི་འདུག་ཡ་གི་འདུག་ངས་ཁོ་སྔོན་ལ་མཐོང་སོང་། དཔེ་ཡག་པོ་བྱུང་སོང་པེ་པ། རང་དངོས་གནས་མྱུལ་ཞིབ་པ་ཡག་པོ་ཞིག་རེད་ཤག་ཌའི་ནོ་སོར། གྷར། ཇོརྗ་ལ་ཁོ་རང་གི་ཌའི་ནོ་སོར་རྙེད་ནས་དགའ་ཐག་ཆོད་པ་རེད། ཝི། ཕལ་ཆེར་རྗེས་མ་ནས་ཤིང་སྡོང་འགྲམ་ལ་ཨ་ཁུ་ཌའི་ནོ་སོར་མཉམ་པོ་རྩེད་མོ་རྩེ་རྒྱུ་མི་འདུག་ཌའི་ནོ་སོར། ཇོརྗ་རེད། འདི་ངའི་ཨ་མ་ལགས་རེད། འདི་ངའི་པཱ་ལགས་རེད། ཕག་ཕྲུག་པེ་པ། འདམ་ཆུ། དེ་རིང་ཆར་པ་བབས་ཀྱི་ཡོད་ཙང་པེ་པ་དང་ཇོརྗ་ཕྱི་ལོགས་ལ་རྩེད་མོ་རྩེ་ཆོག་གི་མེད། པཱ་ལགས། ཆར་པ་ཆད་སོང་། ང་ཚོ་ཕྱི་ལ་རྩེད་མོ་རྩེ་ག་འགྲོ་ཨ། འགྲིག་གི་རེད། རྒྱུགས་ཤར་ལ་ནི་རྒྱུགས། པེ་པ་འདམ་ཆུའི་ནང་མཆོང་ཡག་དགའ་པོ་ཡོད། ང་འདམ་ཆུ་ལ་དགའ་པོ་ཡོད། པེ་པ། གལ་སྲིད་ཁྱེད་རང་འདམ་ཆུ་ནང་ལ་མཆོང་གི་ཡིན་ན་ཡིན་གཅིག་མིན་གཅིག་ཆུ་ལྷམ་གྱོན་དགོས་རེད་ད། དགོངས་དག་ཨ་མ་ལགས། ཇོརྗ་ཡང་འདམ་ཆུའི་ནང་མཆོང་ཡག་དགའ་པོ་ཡོད། ཇོརྗ། གལ་སྲིད་ཁྱེད་རང་འདམ་ཆུའི་ནང་ལ་མཆོང་གི་ཡིན་ན་ཆུ་ལྷམ་ཡིན་གཅིག་མིན་གཅིག་གྱོན་དགོས་རེད་ད། པེ་པ་ཡིས་མོ་རང་གི་གཅུང་པོ་ཇོརྗ་ལ་ལྟ་རྟོག་བྱེད་རྒྱུར་དགའ་པོ་ཡོད། ཇོརྗ། ང་གཉིས་འདམ་ཆུ་གཞན་པ་ཅིག་འཚོལ་ག་འགྲོ། པེ་པ་དང་ཇོརྗ་དཔེ་སྐྱིད་པོ་བཏང་གི་ཡོད་པ་རེད། པེ་པ་ལ་འདམ་ཆུ་ཆུང་ཆུང་ཞིག་རྙེད་པ་རེད། ཇོརྗ་ལ་འདམ་ཆུ་ཆེན་པོ་ཞིག་རྙེད་པ་རེད། ཇོརྗ་ལྟ་དང་། ཕ་གི་ལ་འདམ་ཆུ་ཆེན་པོ་ཞིག་འདུག། ཇོརྗ་འདམ་ཆུ་ཆེན་པོ་འདིའི་ནང་སྔོན་ལ་མཆོང་འདོད་བྱས་པ་རེད། ཇོརྗ་ཏོག་ཙམ་སྒུག་དང་། ངས་དང་པོ་ཁྱེད་རང་ལ་ཉེན་ཁ་ཡོད་མེད་བལྟ་དགོས། འགྲིག་ཤག་ད་ཁྱེད་རང་ལ་ཉེན་ཁ་མི་འདུག། དགོངས་དག་ཇོརྗ། འདི་འདམ་བག་ཙམ་རེད་པ། པེ་པ་དང་ཇོརྗ་འདམ་ཆུའི་ནང་མཆོང་རྒྱུར་དགའ་པོ་ཡོད་པ་རེད། ཤོག་དང་ཇོརྗ། ང་རང་གཉིས་པཱ་ལགས་ལ་སྟོན་ག་འགྲོ། ཨོ་ཙི་ལ། པཱ་ལགས། པཱ་ལགས། ང་གཉིས་ག་རེ་བྱེད་མིན་ཐིག་པ་བྱེད་དང་། ང་བསམ་མནོ་ཞིག་བཏང་བཅུག་དང་། ཁྱེད་གཉིས་བརྙན་འཕྲིན་བལྟས་བྱས་བསྡད་པས། མ་རེད་མ་རེད་པཱ་ལགས། ཨ་ནི་ཁྱེད་གཉིས་གཟུགས་པོ་བཀྲུས་པས། ནོས་ནོས། ངས་ཧ་གོ་སོང་། ཁྱེད་གཉིས་འདམ་ཆུའི་ནང་ལ་མཆོངས་པ་ཡིན་པ། ཐིགས་ཐིགས་པཱ་ལགས། ང་གཉིས་ཀྱིས་འདམ་ཆུའི་ནང་ལ་མཆོངས་པ་ཡིན། ཧོ་ཧོ། ཏག་ཏག་ཁྱེད་གཉིས་ཚོར་རྐྱང་ཆགས་ཤག། ཨོ། གལ་ཡོད་མ་རེད། འདི་འདམ་བག་ཙམ་རེད་པ། ཨ་མ་ལགས་མ་མཐོང་སྔོན་ལ་ང་ཚོ་མགྱོགས་པོ་གཙང་མ་བཟོ་དགོས། པཱ་ལགས། གཙང་མ་བཟོས་ཚར་བའི་རྗེས་ལ། ཁྱེད་རང་དང་ཨ་མ་ལགས་ང་གཉིས་མཉམ་དུ་རྩེད་མོ་རྩེ་ག་འགྲོ་ཨ། ཡིན་དང་ཡིན། ང་ཚོ་ཚང་མ་རྩེད་མོ་རྩེ་དགོས། པེ་པ་དང་ཇོརྗ་གཉིས་ཆུ་ལྷམ་གོན་ཡོད་པ་རེད། ཨ་མ་ལགས་དང་པཱ་ལགས་ཀྱིས་ཆུ་ལྷམ་གོན་ཡོད་པ་རེད། པེ་པ་འདམ་ཆུའི་ནང་ཡར་མར་མཆོང་རྒྱུར་དགའ་པོ་ཡོད་པ་རེད། ཁོ་ཚོ་ཚང་མ་འདམ་ཆུའི་ནང་ཡར་མར་མཆོང་ཡག་དགའ་པོ་ཡོད་པ་རེད། ཨོ་ཙི་པཱ་ལགས། ཁྱེད་རང་ཚོར་རྐྱང་ཆགས་ཤག། འདི་ད་འདམ་བག་ཙམ་རེད།